བོད་ཀྱི་ཁམས་སྐྱེ་རྒུ་མདོ་ས་ཁུལ་དུ་ས་ཡོམ་གྱི་གནོད་འཚེ་བྱུང་སྟེ། ལོ་ངོ་གཅིག་ལ་ཉེ་བའི་སྐབས་དེར། ཡུལ་ཤུལ་ཁུལ་གྱི་བོད་མི་ཁག་ཅིག་ནས། དྲན་གསོའི་དངོས་བཤུས་གློག་བརྙན། ཉམས་ཉེས་ནང་གི་རེ་བ་ཟེར་བ་ཞིག་བཟོ་སྐྲུན་བྱས་ཡོད་པ་དེ། ཉེ་ཆར་འགྲེམས་སྤེལ་བྱེད་སྐབས། གཞུང་ཕྱོགས་ཀྱི་ཉེན་རྟོག་ཚན་པ་ནས་བཀག་འགོག་གཞུང་བཞེས་བཏང་ཡོད། དེ་ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། ཉམས་ཉེས་ནང་གི་རེ་བ་ཟེར་བའི་དངོས་བཤུས་གློག་བརྙན་བོད་ནས་འབྱོར་བ་འདི་རྣམ་པ་ཚོར་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་བོད་ཀྱི་ཁམས་སྐྱེ་རྒུ་མདོ་ས་ཁུལ་དུ་ས་ཡོམ་གྱི་གནོད་འཚེ་བྱུང་སྟེ། འདས་གྲོངས་ལ་སོང་བ་ཚོར་ལོ་མཆོད་ཀྱི་སྐབས་དེར། ཡུལ་ཤུལ་ཁུལ་དུ་ཡོད་པའི་བོད་མི་ཁག་ཅིག་ནས། འདས་པོར་དྲན་གསོ་དང་གསོན་པོར་གནས་པ་ཚོར་སེམས་གསོ་མཚོན་པའི་དངོས་བཤུས་གློག་བརྙན། ཉམས་ཉེས་ནང་གི་རེ་བ་ཟེར་བ་ཞིག་བཟོ་སྐྲུན་བྱས་ཡོད་པ་དེ། ཟླ་བ་གསུམ་པའི་ཟླ་སྟོད་ལ། སྐྱེ་རྒུ་མདོ་དང་ནང་ཆེན་ས་ཁུལ་དུ་འགྲེམས་སྤེལ་བྱེད་འགོ་ཚུགས་ཤིང་། མང་ཚོགས་ཚོའི་དགའ་བསུ་ཐོབ་པའི་སྐབས་དེར། གཞུང་ཕྱོགས་ཀྱིས་དངོས་བཤུས་གློག་བརྙན་དེའི་DVD་སྟོང་ཕྲག་མང་པོ་གཞུང་བཞེས་བཏང་ཡོད་འདུག་ཡང་དུས་ཡུན་ཆུ་ཚོད་2་དང་སྐར་མ་30་ཙམ་ཡོད་པའི་དངོས་བཤུས་གློག་བརྙན། ཉམས་ཉེས་ནང་གི་རེ་བ་ཟེར་བ་དེའི་ནང་། ས་ཡོམ་གྱི་གོད་ཆག་དང་འབྲེལ་བའི་ནང་དོན་ཁག་མང་པོ་ཞིག་ལ་དབྱེ་ཡོད་པའི་ཁོངས་ནས། ཐོག་མར་དངོས་བཤུས་གློག་བརྙན་འདི་བཟོ་དགོས་དོན་སྐོར་ལ་འགྲེལ་བརྗོད་འདི་ལྟར་གནང་བཞག། སྟོད་གངས་དཀར་ལྷུན་པོའི་གཟི་འོད་འཕྲོ་སའི་མཐོ་སྒང་འདི་ན། བར་ཕོ་བྲང་དམར་པོའི་བརྗིད་ཉམས་མངོན་སའི་གནས་མཆོག་འདི་ན། སྨད་གཙང་ཆེན་གསུམ་གྱི་རླབས་ཕྲེང་རྩེན་སའི་ཡུལ་གྲུ་འདི་ན། སྐབས་རེར་དཔའ་བོའི་ཀི་བསྭོ་དང་དཔུང་གི་རྔམ་བརྗིད་ཀྱིས་ས་ཆེན་པོའི་བརྟན་བརླིང་དཀྲུགས་མྱོང་ཞིང་། ཐེངས་རེར་ནང་མི་གཤིས་ངན་དང་ཕྱི་མི་ཧམ་སེམས་ཅན་འགའ་རེས། དཀའ་སྡུག་མུན་ནག་གི་ཀློང་དུ་ཁྲག་དང་མཆི་མའི་རྒྱ་མཚོ་བསྐྱིལ་མྱོང་བའི་རི་ཁ་བ་ཅན་གྱི་སྤུན་ཟླ་རྣམ་པ། གློག་བརྙན་འདིའི་ནང་། སྐྱེ་རྒུ་མདོའི་ས་ཡོམ་གྱི་གོད་ཆག་མ་བྱུང་སྔོན་གྱི་མཛེས་སྡུག་དང་གཟི་བརྗིད་ཀྱི་པར་རིས་ཁག་མངོན་པར་བྱས་ཡོད་ལ། དེ་བཞིན་གོད་ཆག་གི་གནོད་འཚེ་ཡིས། ཐལ་རྡུལ་གྱིས་ཁེངས་པའི་ས་གནས་ཤིག་ཏུ་གྱུར་པའི་པར་རིས་ཀྱང་མི་ཚོའི་མིག་ལམ་དུ་འཆར་བར་བྱས་ཡོད། སྤྱི་ལོ་2010་ལོར། བོད་ཀྱི་ཁམས་སྐྱེ་རྒུ་མདོའི་ས་ཡོམ་གྱི་གནོད་འཚེ་བྱུང་མ་ཐག་མདོ་དབུས་ཁམས་གསུམ་ན་ཡོད་པའི་བོད་མི་ཚོས་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གིས། ངོ་མཚར་བརྩེ་སེམས་ཁྲོད་ནས། མྱུར་སྐྱོབ་རོགས་རམ་གྱི་ལས་གཞི་མ་སྐུལ་དང་བླངས་ངང་སྤེལ་འགོ་ཚུགས་ཡོད་པའི་ཁྲོད། དམིགས་བསལ་བོད་པའི་གྲྭ་བཙུན་གྱི་སྟོབས་ཤུགས་ནི་གཞུང་ཕྱོགས་ཀྱི་མྱུར་སྐྱོབ་ལས་གཞི་ལས་འཐུས་སྒོ་ཚང་བ་ཞིག་བྱུང་ཡོད་པས། དངོས་བཤུས་གློག་བརྙན་འདིའི་ནང་། མདོ་དབུས་ཁམས་གསུམ་ནང་ཡོད་པའི་བོད་པའི་དགོན་སྡེ་མི་ཉུང་བ་ཞིག་གི་བླ་སྤྲུལ་རྣམ་པར་བཅར་འདྲི་གནང་བའི་ཁོངས་ནས། བོད་ཀྱི་ཨ་མདོ་མགོ་ལོག་རྡོར་རྫོང་དགོན་གྱི་མཁན་པོ་ཚེ་ཕུན་ལགས་ནས་འདི་ལྟར་ངོ་སྤྲོད་གནང་བཞག། དེ་མོ་གི་རོགས་སྐྱོར་བྱས་པར་དྲག་ནི་དེ་མོ་ཟེར། ད་དུང་གཞུང་འབྲེལ་མ་བྱས་པའི་དུ་ད་དགོན་པ་ཡིན་ནའང་ཆོག་ཕྱོགས་སོ་སོའི་དུ་མི་མང་ཡིན་ནའང་ཆོག་ད་བསམ་བློ་པ་དང་ཤེས་ཡོན་པ་ཚོས་སྣེ་ཁྲིད་ནས། ས་གནས་གནོད་ཐེབས་མང་ཚོགས་རང་ཉིད་ཀྱི་དུ་ལག་ཏུ་བཞག་ཡོང་ནས་ད། དུ་དགོན་པ་རེ་རེ་གི་སྒོར་དུ་ཁྲི་ཚོ་སྟོང་ཚོ་ཁ་གྲངས་ཅན་གི་དུ་དངོས་རྫས་དང་སྒོར་མོ་དུ་རོགས་སྐྱོར་བྱས་ནོ་ད་ཧ་ཅང་རྒྱ་ཆེ་ལ་གཏིང་ཟབ་པ། ས་ཡོམ་གྱི་གོད་ཆག་བྱུང་ཡུལ་ནས་རྒྱང་ཐག་ཆོད་པའི་དབུས་གཙང་ལྷ་སའི་ཁུལ་གྱི་སྟོད་ལུང་མཚུར་ཕུ་དགོན་པར་མཚོན་ན། དམིགས་བསལ་བསྔོ་བ་སྨོན་ལམ་སོགས་མཆོད་འབུལ་གང་གཟབ་གནང་ཡོད་པའི་སྐོར་ལ། མཁན་པོ་བསོད་དབང་ལགས་ཀྱིས་འདི་ལྟར་གསུངས་བཞག། ངས་མཚུར་ཕུ་དགོན་པ་ཙམ་མ་ཚད་པའི་ད་འདི་དབུས་གཙང་གི་དགོན་སྡེ་ཡོངས་སུ་རྫོགས་པ་དེ་ག་ནང་བཞིན་ཅིག་འཛམ་གླིང་གི་མི་རིགས་རིས་སུ་མ་ཆད་པ་ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་གྲྭ་བཙུན་དེ་ག་ནང་བཞིན་ཆོས་ལུགས་དེ་དང་དེ་ལ་ཞུགས་པའི་སྐྱེ་བོ་ཡོངས་སུ་རྫོགས་པའི་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས། ཨེ་ནི་རང་རང་སོ་སོའི་ལུགས་ཀྱི་ཆོ་ག་ཟབ་པ་དང་རྒྱ་ཆེ་བ་གཅིག་གི་སྒོ་ནས་དམ་པའི་ཆོས་ཚུལ་བཞིན་དུ་བསྒྲུབས་ཡོད་པ་ཡིན་པ་རེད། ས་ཡོམ་གྱི་གནོད་འཚེ་འདི་བྱུང་ནས་ད་ལྟ་བར་ལོ་གཅིག་ལ་ཉེ་བ་འགྲོ་གི་ཡོད་རུང་། གཞུང་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནས་དམག་མིས་མྱུར་སྐྱོབ་ཀྱི་ལས་དོན་གཉེར་བ་ལས་དངོས་སུ་གནོད་འཚེ་ཕོག་ཡུལ་ས་གནས་ལ། སྐབས་དེ་དུས་མྱུར་སྐྱོབ་ཀྱི་སྟོབས་ཤུགས་ཆེ་ཤོས་སུ་གྱུར་བའི་གྲྭ་བཙུན་གྱི་དཔུང་ཁག་མཐོང་རྒྱུ་མེད་པ་ཡིན་རུང་། ད་ཐེངས་ཀྱི་དངོས་བཤུས་གློག་བརྙན་འདིའི་ནང་གསལ་པོ་མངོན་པར་བྱས་ཡོད་ལ། མྱུར་སྐྱོབ་ལས་དོན་སྐོར་ལ་གླེང་མོལ་བྱས་པའི་ངོ་སྤྲོད་ཁ་གསལ་ཞིག་ཀྱང་འདུག། དེ་ནས་ད་24་ཉིན་གྱི་ས་འགུལ་དེ་སོང་དུས་དེ་ལ་སྲོག་སྐྱོབ་ལས་དོན་གྱི་ཐད་ནས་གནས་ཚུལ་བཟང་ངན་ག་འདྲ་ཅིག་བྱུང་ཡོད་ན། ད་རེས་ཀྱི་ས་གནས་ཀྱི་གནོད་ཐེབས་མི་མང་དེ་ཚོ་ཁོ་རང་ཚོ་གི་ངོས་ནས་རང་སྐྱོབ་ཀྱི་ལས་ཀ་དེ་ཚགས་ཚུད་པོ་ རང་སོང་དེ་ཙམ་ཡིད་སྐྱོབ་ཐུབ་སོང་འདུག། ཉམས་ཉེས་ནང་གི་རེ་བ་ཟེར་བའི་དངོས་བཤུས་གློག་བརྙན་འདིའི་བརྗོད་གཞི་གཞན་ཞིག་ནི། ས་ཡོམ་གྱི་གནོད་འཚེ་ཆེན་པོ་འདི་འདྲ་ཞིག་བྱུང་བའི་སྐབས་དེར། མདོ་དབུས་ཁམས་གསུམ་ནང་ཡོད་པའི་བོད་མི་ཚོས། གཅིག་སྒྲིལ་ངང་མྱུར་སྐྱོབ་ཀྱི་ལས་དོན་ཁག་ལ་མཉམ་ཞུགས་བྱས་པ་དེའི་སྙིང་སྟོབས་ཀྱི་ཐོག་ནས། མ་འོངས་སྐྱེ་རྒུ་མདོའི་ཁྱིམ་གཞིས་བསྐྱར་འཛུགས་ལ་སོགས་པའི་ལས་དོན་ཐོག་ཚང་མས་མཐུན་སྒྲིལ་དགོས་གལ་ཆེ་བའི་འབོད་སྐུལ་ཡང་བྱས་བཞག། བོད་པ་ཚོ་གཅིག་སྒྲིལ་གྱིས་དང་། ལོ་ངོ་1000་ལྷག་གི་སྔོན་རོལ་ནས་ཡར་ཀླུང་དཔའ་རྒོད་དུ་མའི་སྙིང་སྟོབས་དང་རྫུ་འཕྲུལ་ལ་བརྟེན་ནས། ཆོལ་གསུམ་བོད་པ་གཅིག་སྒྲིལ་བྱས་ཏེ། ས་ཆེན་པོའི་སུམ་གཉིས་ལ་ཁ་ལོ་བསྒྱུར་བའི་རྒྱལ་རབས་བཙུགས་མྱོང་ལ། མཐའ་བཞིའི་རྒྱལ་ཁབ་ལ་བཙན་འཛུལ་གྱི་བཀའ་ལུང་བསྩལ་མྱོང་། བོད་པ་ཚོ་གཅིག་སྒྲིལ་གྱིས་དང་། ད་དུང་། ཉམས་ཉེས་ནང་གི་རེ་བ་ཟེར་བའི་དངོས་བཤུས་གློག་བརྙན་འདིའི་ནང་གི་ཁྱད་ཆོས་གཞན་ཞིག་ནི། བཅར་འདྲི་དང་གླེང་མོལ་ཕུད། བོད་པའི་གཞས་པ་ཁག་ཅིག་ནས་གོད་ཆག་དང་འབྲེལ་བའི་བོད་གཞས་ཀྱང་མཉམ་བསྲེས་བྱས་ཡོད་པའི་ཁོངས་སུ། གཞས་པ་གྲགས་ཅན་ཡར་གདོང་ལགས་ནས་ཀྱང་། ང་ཚོ་ཚང་མའི་རྡོག་ཁྲེས་ཁུར་པོ་གཅིག་ཡིན་ཟེར་བའི་གཞས་འདི་བཏང་གནང་བཞག། ཚང་མའི་རྡོག་ཁྲེས་ཁུར་པོ་གཅིག་ཕ་འཛོམས་མ་འཛོམས་ཆེན་པོ་སྟོང་པ་ལུས་ནས་ཨ་མའི་གཅེས་ཕྲུག་ཤི་བོ་མེད་པ་ཆགས་དུས། ཤི་སེམས་ཀྱི་ན། བདེན་པའི་ཁོར་ཡུག་འདི་ན་ང་ཚོ་ཚང་མའི་སེམས་ཀྱི་དཀའ་སྡུག་ཅིག། མུ་མཐུད་ཁྱིམ་གཞིས་བསྐྱར་འཛུགས་ཀྱི་སྐོར་ལ་གླེང་མོལ་གནང་བའི་ནང་། གལ་འགངས་ཆེ་ཤོས་ཤིག་ནི། སྐྱེ་རྒུ་མདོ་ཁུལ་གྱི་སློབ་གསོ་ཆགས་ཡོད་པས། དེའི་སྐོར་ལ་འདི་ལྟར་གླེང་མོལ་གནང་བཞག། དེ་ནས་མ་འོངས་པ་ལ་ཡིན་ན་ད་དེ་ཚོ་ཐམས་ཅད་ལ་ཞེས་ཡུལ་སྲོལ་གོམས་གཤིས་སྐད་ཡིག་བསམ་པའི་འདུ་ཤེས་ཀྱི་འཁྱེར་སོ་དེ་འདྲ་མང་པོ་ཞིག་གི་སྟེང་ནས་ད་ཤན་ཤུགས་ཐེབས་རྒྱུ་གི་ད་ཉེན་ཁ་ཆེ་བོ་ཅིག་འདུག། ཡིན་དུས་འདིའི་ཐོག་ལ་ད་ཚང་མས་ཧ་ཅང་གི་དོ་སྣང་ཤུགས་ཆེ་བོ་ཞིག་བྱེད་དགོས་འདུག། དེ་བཞིན། མདོ་དབུས་ཁམས་གསུམ་ནང་ཡོད་པའི་སེར་སྐྱ་མང་ཚོགས་ཚོས། སྐྱེ་རྒུ་མདོར་ཁྱིམ་གཞིས་བསྐྱར་སྐྲུན་གྱི་ལས་གྲྭ་འདི་སྤེལ་འགོ་ཚུགས་ཡོད་པས། གལ་འགངས་ཆེ་ཤོས་ནི། ས་གནས་ཀྱི་ཁྱད་ཆོས་ལྡན་ཞིང་། ས་གནས་མི་མང་ལ་ཁེ་ཕན་དང་། དགོས་མཁོ་ཡོད་པའི་འཛུགས་སྐྲུན་དགོས་སྐོར་མང་པོ་གླེང་ཡོད་པའི་ཁོངས་སུ། ལྷ་སར་ཡོད་པའི་ཚོང་པ་ཚེ་ལོ་ལགས་ཀྱིས་འདི་ལྟར་ངོས་འཛིན་གནང་བཞག། རྒྱུན་འཁྱོངས་བྱས་ནས་ཅིག་ཁང་པ་རྒྱབ་འཇོག་ཅིག་ཡིན་ན་མི་རིགས་ཚུལ་བཞིན་མཚོན་ཐུབ་པ་ཅིག། ནང་ལོགས་ཀྱི་སྒྲིག་ཆས་ཡིན་ན་མི་རིགས་ཚུལ་བཞིན་མཚོན་ཐུབ་པ་ཅིག། དེ་ལ་གཞིས་སུ་བསྐྱར་འཛུགས་བྱས་ཚར་བའི་གཞུག་གུ་ཡིན་ན་ས་གནས་དེ་གི་ཅིག་ད་ཡོང་འབབ་ད་ཡོང་སྒོ་ཟེར་ནི་འདྲ་ཅིག། མགྲོན་ཁང་ཡིན་ན་འདྲ། ཟ་ཁང་ཡིན་ན་འདྲ། ད་ག་ལ་གང་འཚམ་གྱི་ཡོང་འབབ་ཡོང་ས་གི་ས་གནས་ཁག་དེ་ས་གནས་འདི་གི་གཞིས་ལུས་མང་ཚོགས་ཀྱི་རྐང་བཟུང་ནི་མང་ཚོགས་དེ་གི་ཁེ་ཕན་ཡོད་པ་ཅིག་མ་གཏོགས་ས་གནས་གཞན་དག་ནས་ཅིག་མི་མང་པོ་ཅིག་ཡོང་གི་དེ་ལ་བསྐྱར་འཛུགས་བྱས་པ་མིན་ཙམ་མ་གོ་མིན་མ་གཏོགས་དོན་མེད་པ་དེ་འདྲའི་ནི་མ་བྱས་པ་ཅིག་གི་ད་ས་གནས་ལྷ་སའི་ས་གནས་ཀྱི་མང་ཚོགས་ཀྱི་རེ་བ་ནི་མ་ཟད་ན་ཧ་ཅང་གི་ཆེན་པོ། ཡང་བླ་རུང་མངའ་རིས་ནང་བསྟན་སློབ་གླིང་གི་མཁན་པོ་བསོད་དར་རྒྱས་ལགས་ཀྱིས། ས་གནས་ཀྱི་སློབ་གྲྭ་ཁག་ཡག་པོ་གཉེར་རྒྱུ་དང་། དེ་བཞིན་ས་གནས་ཀྱི་ཚོང་གཉེར་ལས་དོན་ཚང་མ་བོད་པས་འགན་འཁུར་ཐུབ་པ་དགོས་པའི་སྐོར་ལ་འདི་ལྟར་གསུངས་བཞག། སྣ་ཚོགས་པ་ད་རེས་སློབ་སྦྱོང་ཡག་པ་ད་རེས་བྱེད་ཀྱི་དང་ནི། དེ་ནས་ད་རེས་གནོད་སྐྱོན་ཐེབས་པའི་མི་མང་ཚོ་ཡིན་ན་ཅིག་རང་གི་ནང་གི་ཅིག་ནང་མཐུན་རྩིས་མཐུན་ཡིས་ཁྱེར་ཡོང་བའི་ད་ནི་ད་ཅིག་ཚོང་ཁང་རེད། དེ་ནས་ད་རེས་གི་མགྲོན་ཁང་རེད། ད་དེ་མ་ཡིན་པ་གི་ཅིག་ཁྲོན་ལམ་གི་རང་རང་སོ་སོའི་ད་རེས་གི་བདག་རྒྱག་ས་འདི་ཚོ་ཐམས་ཅད་ད་ནི་ཚང་མས་ཅིག་མཉམ་དུ་ནི་རང་གི་རིག་གནས་འདི་བདག་སྐྱོང་ཡག་ཡོང་རྒྱུ་ད་ནི་དེ་ནས་ཡང་ཅིག་ད་རེས་གི། ཉམས་ཉེས་ནང་གི་རེ་བ་ཞུ་བའི་དངོས་བཤུས་གློག་བརྙན་འདིའི་ནང་། ན་ནིང་ལོར་བོད་ཀྱི་ཁམས་སྐྱེ་རྒུ་མདོར་བྱུང་བའི་ས་ཡོམ་གྱི་གནོད་འཚེ་དེའི་བྱུང་རིམ་ཁག་གཞུང་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་ནང་མེད་པའི་པར་རིས་དང་། གནས་ཚུལ་མང་པོ་ཞིག་བཀོད་འདུག་ལ། བགྲོ་གླེང་དང་བཅར་འདྲིའི་དུམ་མཚམས་ཀྱི་ཁྲོད་བོད་གཞས་ཁག་ཅིག་མཉམ་བསྲེས་གནང་ཡོད་པའི་ཁོངས་སུ། ཡུལ་ཤུལ་བ་དཀའ་ཚེགས་ལགས་ཀྱིས་བརྩམས་པའི་ཁྱིམ་གཞིས་བསྐྱར་འཛུགས་ཟེར་བའི་གཞས་འདི། བོད་ཕྱི་ནང་གཉིས་སུ་ཚང་མས་དགའ་མོས་ཡོད་པའི་གཞས་པ་ཤེར་བསྟན་ལགས་ཀྱིས་བཏང་གནང་བའི་རྗེས། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་བཀའ་སློབ་ཅིག་གི་ཁྲོད་ནས། ཉམས་ཉེས་ནང་གི་རེ་བ་ཞུ་བའི་དངོས་བཤུས་གློག་བརྙན་འདི་མཇུག་སྒྲིལ་གནང་བཞག། ལྷོ་རི་མཚར་སྡུག་ཤིག་ཤིག་ཀ་ཁའི་དབྱངས་སྙན་ལྷང་ལྷང་། སློབ་མ་ཚོ་སློབ་མ་ཚོ་ཕ་མའི་སྲོལ་བཟང་སྐྱོང་དང་། ཤེས་རྟོགས་བྱུང་བར་གཞིགས་ན། གོང་ལ་ངོ་སྤྲོད་ཞུས་པའི་ཉམས་ཉེས་ནང་གི་རེ་བ་ཟེར་བའི་དངོས་བཤུས་གློག་བརྙན་འདི་བཟོ་མཁན་མི་སྣ་ཁག་ཅིག་གཞུང་ཕྱོགས་ཀྱིས་ཡུལ་ཤུལ་ཁུལ་ནས་ཕྱིར་སྐྱོད་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་མ་ཟད། བོད་པའི་དགེ་འདུན་པ་ཞིག་གི་ཤག་ནས། དངོས་བཤུས་གློག་བརྙན་གྱི་DVD་3000་ཙམ་དང་། དེ་བཞིན་གློག་ཀླད་དང་སྐུ་ཐང་སོགས་འཁྱེར་ཡོད་པ་ཕུད། ད་དུང་རྒྱ་ནག་གི་མི་དམངས་ཤོག་སྒོར་30000་ ཁང་པ་སྔོག་བཤེར་བྱ་མཁན་གྱི་དམག་མིས་འཁྱེར་ཡོད་པ་སོགས་ངོ་སྤྲོད་གནང་མཁན་བྱུང་། གཞུང་ཕྱོགས་ནས་བརྗོད་པར་གཞིགས་ན། ཉམས་ཉེན་ནང་གི་རེ་བ་ཟེར་བའི་དངོས་བཤུས་གློག་བརྙན་འདི་འགྲེམས་སྤེལ་བྱ་ཆོག་པའི་ཆོག་མཆན་མེད་པས་གཞུང་ཕྱོགས་ཀྱིས་བཀག་འགོག་བྱས་ཡོད་པ་བརྗོད་ན་ཡང་། ཡང་ས་གནས་མང་ཚོགས་ནས་ཟླ་བ་3་པའི་ནང་། སྐྱེ་རྒུ་མདོ་ཁུལ་དུ་དམ་དྲག་ཧ་ཅང་ཆེན་པོ་ཡོད་པའི་ཐོག་མང་ཚོགས་ནས་ཁྱིམ་གཞིས་བསྐྱར་འཛུགས་ལས་གྲྭར་མི་བསྡུ་བ་དང་། ས་གནས་མང་ཚོགས་ཀྱི་ས་ཞིང་གཞུང་ཕྱོགས་ནས་རིན་གོང་དམའ་པོའི་ངང་བསྡུ་ཉོ་བྱས་པར་ཞུ་འབོད་ཀྱི་ལས་འགུལ་སྤེལ་བ་སོགས་ཀྱི་ཁྲོད། གློག་བརྙན་འདིས་ཤུགས་རྐྱེན་ཐེབས་པའི་དོགས་པ་བྱེད་ཀྱི་ཡོད་པ་བརྗོད་བྱུང་། ཉམས་ཉེན་ནང་གི་རེ་བ་ཟེར་བའི་དངོས་བཤུས་གློག་བརྙན་འདིའི་ནང་། སྲིད་དོན་དང་། རྒྱལ་ཁབ་ཁ་བྲལ་གྱི་ནང་དོན་གང་ཡང་མེད་པར། གཙོ་བོ་ས་ཡོམ་གྱི་གོད་ཆག་དེ་རང་ལ་དམིགས་པའི་ས་གནས་མང་ཚོགས་ལ་སེམས་གསོའི་འཚམས་འདྲི་དང་། ཆོལ་ཁ་གསུམ་གྱི་བོད་མི་ཚོས་གདུང་སེམས་མཉམ་སྐྱེད་ཀྱི་མྱུར་སྐྱོབ་ལས་དོན་སྤེལ་བ། དེ་བཞིན་མདོ་དབུས་ཁམས་གསུམ་ནང་ཡོད་པའི་བོད་མི་ཚོས་མུ་མཐུད་གཅིག་སྒྲིལ་ངང་ལས་དོན་སྒྲུབ་དགོས་པ་སོགས་ཀྱི་ནང་དོན་ཡོད་པ་རེད། ལྷོ་རི་མཚར་སྡུག་ཤིག་ཤིག་ཀ་ཁའི་དབྱངས་སྙན་ལྷང་ལྷང་། སློབ་མ་ཚོ་སློབ་མ་ཚོ་ཕ་མའི་